བེ་རི་རྒྱལ་སྲས་ཀྱིས་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། འདི་ཡང་ལེ་ཚན་ཨ་ནི་ཐེངས་100་པའི་གི་ཐོག་ལ་ཕེབས་པར་འཚམས་འདྲི་ཞུ་གི་ཡོད། དེ་ཡང་ད་བླ་མ་དེ་འཚོ་ཞིང་བཞུགས་པ་རེད་ཟེར་ནས་འཚོ་བཞུགས་གནང་བཞིན་པ། སྐུ་འཚོ་བཞུགས་གནང་བཞིན་པ་ཟེར་ཡག་གི་བཞུགས་དེ་ལ་ཡང་ཨ་ནི་ཞ་ཞབས་ཞུ་ག་ས་ཞུ་འགྲིག་གི་ཡོད་རེད་པས། བའོ་ཞ་ཞབས་ཞུ་ག་ས་ཞུ་འགྲིག་གི་ཡོད་རེད། དེ་ཡང་ང་ཚོའི་སྐུ་འཚོ་བཞུགས་ཟེར་ཡག་གི་བཞུགས་དེ་དང་ཨ་ནི་མཉམ་ཞུགས་གནང་ཟེར་ཡག་གི་བཞུགས་དེ་ཚོ་བྲིས་ཏེ་ཡང་སེ་ཡང་སེ་འཁྲུག་གི་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་སྐུ་འཚོ་བཞུགས་གནང་ཟེར་ཡག་གི་བཞུགས་དེ་ལ་ཡང་ཞ་ཞབས་ཞུ་ག་ས་ཞུ་བྲིས་པ་ཡིན་ན་ནོར་བ་རེད། བྲིས་པ་དེ་ལ་བའོ་ཞ་ཞབས་ཞུ་ག་ས་བཞུགས་བྲིས་ནས་གང་ལྟར་འཚོ་ཞིང་བཞུགས་ཡོད་རེད་ཟེར་ཡ་དེ་དང་། ཨ་ནི་ཡང་མིན་ན་འཚོ་བཞུགས་ཟེར་ཡ་གི་བཞུགས་དེ་ལ་ཡང་བའོ་ཞ་ཞབས་ཞུ་ག་ས་བཞུགས་མ་བྲིས་ནས་གའོ་ཞ་འགྲེང་བུ་ཞེ་ས་ཞེས་བྲིས་པ་ཡིན་ནའི་འགྲིག་གི་ཡོད་རེད་བ། དེ་རེད། ཡང་མཉམ་ཞུགས་གནང་ཟེར་ཡ་གི་ཞུགས་དེ་ལ་ཡིན་ན་ཞ་ཞབས་ཞུ་ག་ས་ཞུགས་བྲིས་ཡ་རེད་མ་གཏོགས་བའོ་ཞ་ཞབས་ཞུ་ག་ས་ཞུགས་བྲིས་པ་ཡིན་ན་ནོར་བ་རེད་བ། དེ་ཡང་སེ་ང་ཚོས་ནོར་དེ་གི་ཡོད། དེ་ཡང་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་བླ་མ་འཚོ་བཞུགས་ཀྱི་སྐབས་དེ་ལ་ང་ཚོའི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨ་ནི་ལས་རིམ་འདྲ་མིན་སྣ་ཚོགས་ཅིག་སྤེལ་བ་ཡིན་ན་ནུས་པ་རྒྱ་ཆེན་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་རིང་སྐར་མ་1་གི་ལེ་ཚན་འདི་ཐེངས་100་པའི་བར་དུ་ཨ་ནི་ག་རེ་ཟེར་དགོས་རེད། གོ་སྒྲིག་ཞུ་ཐུབ་པ་ང་དགའ་པོ་ཞེ་དྲག་བྱུང་ལ། དེ་གི་སྐར་མ་1་གི་ལེ་ཚན་འདི་གི་བརྒྱུད་ནས་ཁྱེད་རྣམ་པ་ཚོས་བོད་པའི་ཤེས་རིག་དང་ལྷག་པར་དུ་ཅིག་གི་བརྡ་སྤྲོད་རིག་གནས་ཀྱི་འགྲོ་སྟངས་དེ་གའི་ཐད་ལ་ཡིན་ན་ཏོག་ཙམ་ཅིག་ཐུགས་ཕན་གསོས་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།